འདི་ར་ཁ་ཅིག་རུ་གས། ཁ་འདོན་བྱེད་ཀྱི་ར། འདོན་པ་འདོན་གྱི་ར། ཁ་འདོན་བྱེད་ནས་འདོན་པ་འདོན་གྱི་ར། ཁ་འདོན་འདོན་པ་འདོན་གྱི་ར། ཁ་འདོན་བྱེད་ནས། རྐང་པ་ལ་ཀ་ར་གྲུམ་བུ་པས་ཁ་འདོན་བྱེད་ནས། ཁ་འདོན་བྱེད་ནས་ཁ་འདོན་བྱེད་ཀྱི་ར། ཁ་འདོན་བྱེད་ཀྱི་ར་ནི་དཔེ་ཡག་པོ་ཡོད་རེད། ཨ་ཅེ་ག་ཅི་མོ་རེད་དེ། ཨ་ཅེ་ག་ཅི་རེད། དཔེ་གྲུམ་བུ་འདུག་ཨ་ཅེ་མོ་ར་ཡོད་ན་མེད་ན་རེད་འདུག་ད། ཨ་མ་ཁ་འདོན་ཞུ་དུས་ར་པུས་མོ་ལ་བཀབ་ཡས་བྱས། ཨ་མ་ལོ་80་པུས་མོ་ལ་བཀབ་ཡས་བྱས། ལོ་80་ཅན། རྩེད་མོ་ལ་ཡིན་ད། I'm the 21 year. ཨ་མ་ནི་ད་མ་ཧོན་ཇེ་ནོ་ད་པད་མ་ཇེ་ནོ་ཤ་ཟི། ཨ་ད་མཁའ་འགྲོ་མ་མོ་གོ་ཤེ་གི་ཇེ་ཟོ་ད། མོ་ར་པད་མ་སི་ཏེ་ཧོན་ཇེ། ཁོ་ད་མཁའ་འགྲོ་མ་མོ་གོ་ཤེ་གི་ཇེ་ཟོ་ད། མོ་ར་པད་མ་སི་ཏེ་ཧོན། ཇེ་ཡན་ཇེ་ནོ་ད་པད་མ་ཇེ་ནོ་ཤ་ཟི་ཁོ་ད་མཁའ་འགྲོ་མ་མོ་ཤེ་གི། འདི་ག་ཅི་ཡང་། ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རུ་སེམས་ཅན་ཐམས་ཅད་ལ། བྱིའུ་ལ་ར། ཨ་ནི་ཨ་མ་ད་ཉི་མ་གཅིག་ལ་ག་རེ་བྱེད་ཀྱི་ཡོད་མེད་ར། འོན་ཏེ་ཧའོ་ས་ག་ལོ་ཨིན་ཇི་དང་ག་ལོ་ར། ཧོལ་ཌེ། ཧོལ་ཌེ་ར། ཨ་ནི་སོ་སོ་ཉི་མ་རྟག་པར་གོམས་གཤིས་ཡོད་ར། ཞོགས་ཀས་ཡར་ལངས་ནས་བྱས་ན་ནི་སོ་སོ་གཅིག་ཡོད་ར། ད་ག་འདོད་བྱས་དང་འདི་མ་བསྟན་ཕྱག་ཕུལ་ཡ་ཡོད་ར། འོ་ནང་གཙང་མ་བཟོ་ཡ་ར། ཨ་ནི་ཞོགས་ཀས་ཡར་ལངས་པ་ད་ག་གཅིག་ཡོད་དང་པོ་ང་ར། དང་པོ་ང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་ལབ་པ་ཚང་མ་ག་བ་ཡོད་ནས་ས་ཆ་ག་བ་ཡོད་ནས་ར། ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་བཀྲ་ཤིས་བདེ་ལེགས། ཨ་ནི་ཡར་ལངས་པ་ད་དང་པོ་ང་ག་རེ་བྱེད་ཀྱི་ཡོད་ལབ་ན་ང་། ཕརསྟ་ཐེངས་མ། ཕརསྟ་སི་ཊེབ་ལབ་ར། ར། ནི་བྱིའུ་ལ་འདྲེ་སྤྲད་ར། ཞོགས་ཀས་ཉི་མ་རྟག་པར་ཀ་པུ་ཏར་འཛུལ་གྱི་རེད། ཀ་པུ་ཏར་ཚང་མ་བསྡད་ས་ག་བ་རེད། བིར་དགོན་པ་ལ། ཁང་པ་ཁང་ལ་བསྡད་ཀྱི་རེད། ཨ་ནི་འདྲེ་ཟ་ག་ཡར་སླེབས་ཀྱི་རེད། ཨ་ནི་འདི་ཆུ་དེ་ག་རེ། བྱིའུ་དེ་ཚོ་ར་ཨ་ནི་ཁ་སྐོམ་ར། ཆར་པ་བར་ས་ཊའིམ་ལ་ཆུ་བཞག་དགོས་མི་འདུག་ག་རེ་ཟེར་ན་ཆུ་དཔེ་མང་པོ་ཡོད་ར། ད་བར་ས་ཡོད་ཚར་བ། བར་ས་མ་སླེབས་གང་དུ་གཅིག་ར། བར་ས་ཡོད་ཚར་དུས། ཡིན་གཅིག་མིན་གཅིག་ཞོགས་ཀས་སོ་སོ་ག་མི་ཚང་མ་སོ་སོ་ཆ་ཡོད་ར། ཡ་གང་ལ། ཁང་པ་ཐོག་ཁ་སུ་ཡིན་ན་ཡོད་ར། ཨ་ནི་དེ་ལ་དུང་པའི་ཆེན་པོ་ཞིག་ནང་ལ་ཆུ་བླུགས་ད་ར། ཨ་ནི་ཁོང་ཚོ་ཞོགས་ཀས་ཆུ་བཏུང་། འོ་ཡ་འདྲེ་ཟ་སོན་ཆུ་བཏུང་གཟུགས་པོ་བཀྲུ། བྱིའུ་འདི་དཔེ་སྐྱེམ་ད་གོ་བྱིའུ་འདི་དངོས་གནས་དྲང་གནས་ཧའོ་ས། འོ་དེ་འདྲ་རེད། ཁོ་ཕ་བྱ་དུད་འགྲོ་ཤོར་བོར་ད། ཁོ་བྱ་མེད་དུད་འགྲོ་ཤོར་བོར་ད། ཨ་ནི་དེ་ལ་འདི་བྱས་ལ་བྱིའུ་ཆུང་ང་བྱོ་ཨ། བྱིའུ་ཆུང་ཆུང་དེ་ཚོ་ར་དེ་ས་ག་ལ་འདི་འདྲེ་གཏོར་གི་ར། ཨ་བྱིའུ་ཆུང་ང་དེ་ཚོ་འདྲེ་ས་ལ་ཟ་གི་རེད། དེ་ཚོ་ཨ་འདི་ཆུ་དེ་བླུགས་བྱས་འདུག་ཨ། དེ་ཚོ་དོང་པས། སོ་སོ་ཁང་པ་ཐོག་ཁ་ལ་ཆ་དེ་ཡོད་ར། ཁང་པ་ཐོག་ཁ་ལ་ཆ་དེ་ཡོད་མཁན་ཚང་མ་ལོ་དོང་པའི་ཆེན་པོ་ནང་ལ་ཆུ་བླུགས་ར། བྱིའུ་དེ་ཚོ་ཁ་སྐོམ་ར་ཆུ་བཏུང་། ཨ་ནི་གཟུགས་པོ་བཀྲུ་བྱེད་ཀྱི་རེད། ཁྱེད་ལ་དེ་ཆུ་འབྲུ་དེ་ཤོད་ལ། ད་འདི་ག་ལོ་གས། ཀ་པུ་ཏར་འདི་ཨ། ཆེ། བྱིའུ་ཀ་པུ་ཏར་འདི་ག་ལ་འདི་གང་ལ་ཀ་པུ་ཏར། དེ་ཚོ་ཨ། འདི་གང་མ་འདི་མ་མ། ཁ་དང་ཉི་མའི་འགྲོ་བ་རུ་འགྲོ་སེམས་ཅན་ཐམས་ཅད་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། སེམས་ཅན་ཐམས་ཅད་ལ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ངེད་ཀྱི་མི་འཇོག་ཁོ་ལ་བྱམས་པོ་བྱེད་དེ་འགྲོ། དེ་ཤོད་དེ་ཤོད་དེ་ཤོད། དེ་ཤོད་དེ་ཤོད་དེ་དེ་ཤོད་དེ་ཤོད་དེ་ཤོད། དེ་ཤོད་དེ་ཤོད། དེ་འདྲ་ལ་བྱམས་པོ་བྱེད་དགོས་རེད། ཨ་ནི་ཁ་ཅིག་ལོ་གས། བྱིའུ་ལ་ཁ་ལག་སྤྲད་ཆུ་བླུགས་བྱེད་ཚར་ར། ཁོ་ཡིན་གཅིག་མིན་གཅིག་ཁོ་མ་ལྟ་མོ་རེད་མོ། ཡིན་གཅིག་མིན་གཅིག་ངའི་རྐང་པ་ལ། ངའི་རྐང་པ་རྩ་ལ་བསྡད་ར་བྱམས་པོ་བྱེད་དེ་ལ་ཡོད་རེད་ད། སེམས་ཅན་ཁ་གྲག་མ་ཤེས་ན་ར་ཨེག་ཊིང་ཚང་མ་བསྟན་གི་ད། དེ་འདྲའི་བྱམས་པོ་བྱེད་དགོས་རེད། ཨ་ནི་མ་གྱུར་ནམ་མཁའི་མཐའ་དང་ཡང་འགྲོ་བར་སེམས་ཅན་ཐམས་ཅད། དང་པོ་དུད་འགྲོ་ལ་བྱམས་པོ་བྱེད། དུད་འགྲོ་ཡར་ལངས། དེ་ཤོད་དེ་ཤོད། དེ་ཤོད་དེ་ཤོད། དེ་ཤོད་དེ་ཤོད་དེ། དེ་ཤོད་དེ་ཤོད་དེ་ཤོད། ཡར་ལངས་ཡར་ལངས། སྒྲོལ་མ་ཡུམ་ལ་མཆོད་པའོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མ་ལུས་པ་ལ་མཆོད་པའོ། སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། བདག་གིས་དགེ་ཚོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་རཱ་མ་ཡ་རཱ་མ་ཡ་ཧཱུྃ་རཱ་མ་ཡ་ཧཱུྃ་ཨོཾ་ཨཱཿཧཱུྃ། རཱ་མ་ཡ་ཧཱུྃ་རཱ་མ་ཡ་ཧཱུྃ་ཨོཾ་ཨཱཿཧཱུྃ། རཱ་མ་ཡ་ཧཱུྃ། རེ་བའི་ཁ་ན་ན་ཟེར་སྒྲོལ་མ་ནི་རིན་ཆེན་པད་ཚལ་སྐྱོང་བ་ལྷ་ལ་བུ་རེ་བའི་ཁ་ཉ་ཕ་མ་སེམས་ཅན་རྣམས་ཀྱི་ཆོས་ཀྱི་དབྱིངས་སུ་འགྲོ་བར་ཤོག་སངས་རྒྱས་ཐོབ་པར་གསོལ་བ་ཡིན། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་སངས་རྒྱས་སུ་བསྔོ། གཞན་དོན་ལྷུན་གྲུབ་ཤོག་སྐྱེ་བ་གཏན་གྱི་སྐྱབས་སུ་ཕུལ་ཏེ་ཞབས་པད་བརྟན་པར་ཤོག་ཐུགས་རྗེ་བར་ཆད་མ་ཡོང་བའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ས་ལ་ལམ་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་སྡུག་བསྔལ་མྱ་ངན་དམ་ཡོད་ཆེན་པོ་ལ་གནས་པར་གྱུར་ཅིག་ཨ་མེ་ཙ་རི་ཀའི་ཧོ་ཞེས་བྱ་བའི་སྐུ་ཙ་རི་ཀའི་བར་ལ་ཤ་རུ་མ་པ་ལ་འཛམ་བུ་གླིང་ན་ཁོ་ན་བྱེ་བྲག་ཡིན་པའི་ཕྱིར་དེ་ལྟ་བུའི་སྤང་ང་ཡོད་པ་དེ་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་ཕུལ་བར་བགྱིའོ། རྡོ་རྗེ་འདི་བ་ཡིན་ན་ཡིན་ན་ལ་དོན་དུ་ས་ཡི་བུ་ཆུ་བ་ཆེ་མེ་ཏོག་རོ་ཡིན་ད་ཡིན་ད་ཡིན་པ་སངས་རྒྱས་ཤིན་ཏུ་མི་ཐུབ་པ། འགྲོ་མགོན་རྣམས་དང་ཡིད་ལ་མཆོད་པར་ཞུ། ས་ཡི་བུ་ཆུ་བ་ཆེ་མེ་ཏོག་རོ་ཡིན་ད། འགྲོ་མགོན་རྣམས་དང་ཡིད་ལ་མཆོད་པར་ཡིན་ད་ཡི་དཀོན་མཆོག་གསུམ་ལ་ཕྱག་འཚལ་སྐྱབས་སུ་མཆིའོ། ཉེ་ལམ་ཉེ་འགྲོ་བ་ཡི་བླ་མ་སྐྱབས་སུ་སངས་རྒྱས་ཞུ། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་བླ་མ་སྐྱབས་སུ་སངས་རྒྱས་ཞུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མ་ལུས་པ་ལ་ཕྱག་འཚལ། ཐམས་ཅད་མ་ལུས་པ་ལ་ཕྱག་འཚལ། ཆོས་དང་ཡུལ་ལ་སྒྲུབ་ཅིང་འགྲོ་བ་གཅིག་ཀྱང་མ་ལུས་པ་དེའི་ས་ལ་འགོད་པར་བྱ། བྱམས་པ་དང་སྐྱབས་པ་དང་། དང་པོ་ངས་ཇ་མ་བཏུང་བའི་སྔོན་ལ་ཁ་འདོན་ཏིས་བྱེད་ཀྱི་རེད། སྒྲོལ་མ་21སྔོན་ལ་སྒྲུབ་འགྲོ་གི་རེད། ཇ་མ་བཏུང་བ་དུ་ར། འདི་ནས་མཎྜལ་ཕུལ། དེ་ནས་ཡར་མར་དེ་བཞིན་མཆོད་པ་ཕུལ་པ་ར་བྱས་ཚར་ར། རྗེས་ལ་ཆུ་ཚོད་9་པ་ལ་ཇ་བཏུང་གི་ར། ཇ་བཏུང་ཚར་ནས་ནི་ཁ་འདོན་དེ་ཚོ་ཀློག་གི་རེད། དེ་སི་དཔེ་ད་ག་རུ་མང་པོ་ཀློག་ཡ་ཡོད་ར། ཨ་ནི་དཔེ་གཅིག་གཉིས་དེ་འདྲ་གསུམ་དེ་འདྲ་ཡོད་ར། འདི་མ་ཆད་པ་མ་ཆད་ཞིག་ཀློག་གི་ར། ཨ་ནི་སོ་སོ་ག་ལེ་ག་ལེ་འགྲུབ་འགྲོ་གི་རེད་ཚང་མ། རྩམ་པ་གཅིག་ཟ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མ་ལུས་པ་ལ་ཕྱག་འཚལ་སྐྱབས་སུ་མཆིའོ། ཨ་ནི་ཞོགས་ཀས་སྔ་པོ་ད། ཞོགས་ཀས་ཡར་ལངས་དང་ཉི་མ་གསར་པ་ཤར་གི་ར། ཉི་མ་རེ་ཉི་མ་གསར་པ་ཤར་འོང་གོ་ར། འདི་ལ་ཞོགས་ཀས་ཡར་ལངས་ནས་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད། སེམས་ཅན་དོན་དུ་ལ། ག་རེ་ཡག་པོ་བྱེད་ཐུབ་ན་ཨ་ནི་སྦྱིན་པ་བཏང་ཡ་ནི་ཆེ་ཆུང་མེད། ཐམས་ཅད་སྦྱིན་པ་བཏང་བསྡད་ན་འདི་ཆོས་རེད་ཆོས། འདི་སྐྱོ་བོ་དེ་ཚོ་ལ་སྦྱིན་པ་བཏང་ཨ་ནི་བྱས་པེ་ཤ་དང་ཐོག་ནས་ཁོ་རང་དཔལ་འབྱོར་ཐོག་ནས་སྦྱིན་པ་དཔེ་བཏང་གི་འདུག་བ། ཚང་མ་དཔེ་མི་སྲིད་ཀྱི་བྱང་ཆུབ་སེམས་དཔའ་མང་པོ་ཐོན་ཤག་ཐོ་བོད་ཡོངས་རྫོགས་ནང་ལ། སྤྱན་རས་གཟིགས་སྐྱེ་བ་གཏན་གྱི་སྐུ་ཚེ་ཞབས་པད་བརྟན་པ་ཡ་གཅིག་ཡ་གཅིག་བྱེད་དང་སྐུ་ཚེ་ཡ་གཅིག་དེ་བྱེད་དང་། སྤྱན་རས་གཟིགས་ཡ་གཅིག་བྱེད་དང་། ཡ་གཅིག་དེ། རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ཚང་མ། འཕགས་པ་སྤྱན་རས་གཟིགས་ཀྱི་ལམ་སྟོན་ལ་འགྲོ་བ་ཞིག་ཚང་མ་ལ་དཀོན་མཆོག་མཁྱེན་ཏེ་སྤྱན་རས་གཟིགས། སོ་སོ་ནང་རང་ལ་ཕ་ཞོགས་ཀས་ཁ་འདོན་བྱེད། ཨ་ནི་ག་རེ་བྱས་ན་ཞོགས་ཀས་དུས་ཚོད་ཞོགས་ཀས་ཁ་འདོན་ག་རེ་བྱས་ན་དུས་ཚོད་མང་ང་དཔེ་ཡག་པོ་བྱེད་ཐུབ་ཀྱི་རེད། ག་ཚོད་དུས་ཚོད་ཞོགས་ཀས་དུས་ཚོད་ག་ཚོད་མང་པོ་སྤྲད་ཐུབ་ཐུབ་ར། ཨ་ནི་དཔེ་ཡག་པོ་ཡོད། ཡུ་ཊུབ་ཨ་མ་ལགས་ཀྱིས་དེ་གཅིག་ཞུ་ཡ་ཅིག་ཡོད་ཟེར་ནས་ཁ་ཚ་ནས་ཞུ་ཞུ་བསམ་ལྷག་སོང་། ཨ་ནི་ཨ་བུ་ཀརྨ་དེ་ཡ་གཅིག་ཨ་ནི་བུ་མོ་ཀུན་བཟང་སྒྲོལ་མ་ཚང་མ་གིས་མཁྱེན་གྱི་པ་དེ་རེད། ཨ་བུ་ཀརྨ་ཚང་མ་གིས་མཁྱེན་གྱི་རེད། ཨ་ནི་ཨ་བུ་ཀརྨ་དང་ཀུན་བཟང་སྒྲོལ་མ་ལགས་ཀྱིས་ཨ་ནི་ཡུ་ཊུབ་དེ་འདྲ་བཟོས་དུས་ཨ་མི་སྐྱོ་བོ་སྐྱོ་བོ་དེ་འདྲ་ལ་རོགས་པ་བྱས་ནས་ཨ་ནི་དཔེ་མི་སྲིད་ཀྱི་རོགས་པ་ཡག་པོ་བྱས་ཏེ་བྱེད་སྡོད་དུས་ཨ་ནི་མི་ཚང་མ་གིས་དཔེ་ཐོག་ལ་ས་ཆ་ག་ས་ག་ནས་ཨ་ནི་དཔེ་རོགས་པ་བྱས་ནས་པེ་ཤ་ཡག་པོ་ནས་ཞལ་འདེབས་གནང་གི་འདུག་ང་རང་གི་ཁོ་རང་བུ་མོ་དང་བུ་གཉིས་ཆ་གི་ཡུ་ཊུབ་ལྟ་གི་ཡོད་ལ་ལྟ་བསྡད་ཡོད། ཨ་ནི་དེ་ཨ་མའི་བརྒྱུད་ནས་རེད། ཨ་ནི་ཨ་མའི་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཚང་མ་ལོ་ཨ་ནི་ན་ཚ་མ་ཡོང་བ་ཤོག་བཀྲ་ཤིས་དོན་འགྲུབ་ཤོག་རྐྱེན་ངན་བར་ཆད་མ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡོད། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ་ཚང་མ་ལོ་ལ། བྱེད། ཨ་ནི་ཚང་མ་ལ་ལ་རེ་ཞིག་ལས་གཅིག་ལ་ཡ་ལྷག་ཤག་ད་ང་ཉིན་གུང་རྒྱབ་ནས་རེད། ད་ཉིན་གུང་རྒྱབ་ནས། ཉིན་གུང་རྒྱབ་ནས་ག་ཅི་ཡོད་ལབ་ན་ར། ཉིན་གུང་རྒྱབ་ནས་ག་ཅི་ཡོད་ལབ་ན་ཨ་ནི་ཊི་ཝི་ལྟ་གི་ལྟ་གི་ལ་ར། ཊི་ཝི་ལྟ་གི་ལྟ་གི་ལ་ཨ་ནི་ཨོམ་སུ་ལ་གི་ཡོད། ཨོམ་སུ། དེ་བླ་མ་ག་ལ་རེད། ཨོམ་སུ་ལ་ནས་ཨ་ནི་བླ་མ་རྣམ་པ་ལ་ཕུལ་ན་ཕུལ་བསམ་བསམ། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཨ་རྒན་གོག་གྲོགས་པོ་གྲོགས་མོ་དེ་གང་རྒན་གོག་དེ་འདྲ་ལ་སྤྲད་ན་དཔེ་དགའ་གི་རེད། བླ་མ་བླ་རྒན་དེ་འདྲ་ཡོད་ཨ། ཨ་ནི་དེ་རྡོ་རྗེ་གདན་ལ་དེ། དེ་ད་དེ། ད་ད་ལོ་རྡོ་རྗེ་གདན་ལ། ད་ལོ་རྡོ་རྗེ་གདན་ལ། ཉི་མ་སྨོན་ལམ་ལ་སྨོན་ལམ། ད་ད་ལོ་ལོ་དེ་ཁ་ཁུ་ཚོ་ཡ་རག་མ་སོང་ཨ། ཨ་ནི། རྡོ་རྗེ་གདན་ལ་སྨོན་ལམ་ཚོགས་ཡ་རག་པ་ཞིག་ལ་སྨོན་ལམ་རྒྱག་བསྡད་ཡོད་ད། དངོས་གནས་གསུང་ག་ས་དེ་ད་ད་ལྟ་ནས་གྲ་སྒྲིག་བྱེད། ད་བྲོས་རག་གི་མེད་ཧ་གོ་མ་སོང་། སྨོན་ལམ་རྒྱག་བསྡད་ཡོད། འགྲུབ་ན་ཡག་པོ་རེད་ཡོད། དཀོན་མཆོག་མཁྱེན་ར། ཨ་ནི་ད་ང་རྩམ་པ་བཟོ་དུས་ར། རྩམ་པ་བཟོས་ཡོད་ན་ད་ཨ་མ་ལགས་ཡང་ཨ་མ་ལགས་ཡུ་ཊུབ་ཨ་མ་ལགས་རྩམ་པ་བཙོང་གི་ཡོད་ད། ཊའིམ་པཱས། ཨ་མ་ལགས་ཁ་རོག་བསྡད་མ་ད་ཡང་ཨ་མ་ལགས་ཀྱིས་རྩམ་པ་བཙོང་གི་རེད་ད། འོ་འདི་བྱེད་དུས་ངའི་རྩམ་པ་དེ་ང་ཚོ་ དགོན་པ་ལ་དེ་ཞིག་རེད། དགོན་པ་གི་བླ་མ་རྣམ་པ་ཡང་ཉོ་གི་རེད་ངས་བརྩམས་པ། འོ་དེ་བྱེད་དུ་རྙིང་མ་དགོན་པ་དང་ཨ་ནི་བི་རི་ནམ་ཚང་དང་རྙིང་མ་དགོན་པ་རྣམ་པ་ཁོང་རྣམ་པ་ཡང་ཉོ་གི་རེད། ཁོང་རྣམ་པ་ཡང་ཉོ་གི་རེད། ད་ཡང་ང་རྩམ་པ་བཟོས་དུས་ར་དེ་ལ་ལག་པ་འཆང་ཡ་རག་གི་མ་རེད། ལས་ཅན་10་དེ་ན་ཆགས་འགྲོ་གི་རེད། ཨ་ནི་ཆུ་ཚོད་6་པ་ཟིན་ན་ནི་སྐོར་ར་འགྲོ་ར། ཨ་ནི་ཆུ་ཚོད་7་པ་ལ་ཡང་ཡང་དེ་ནས་ཁ་འདོན་བྱས། ཨ་ནི་དེ་ནས་ཁ་ལག་བཟོས། ཆུ་ཚོད་9་པ་ལ་ཁ་ལག་ཟ་གི་རེད། ཨ་ནི་དེ་ག་མེད་ཡ། ཡང་ཤེས་ཀྱང་ཚོ་ཚོ་པོ་དེ་ཡ་མེད་ཡ། དེ་གོ། ཁ་ཅིག་ལོག་གས་ང་གི་ཞྭ་མོ་ཨོ་རེན་ཇི་ཀ་ལར་བྱོས་ཨ། འོན་ཏེ་ཨ་ཅེ་གིས་ཁྱེར་ནས་འགྲོ་ཡིན་ཟེར། ད་ནིའུ་ཡོག་ལ་ཨ་ཅེ་ཞྭ་མོ་ནག་པོ་དེ་བཞག་ཞུ་འདུག་དེ་ལྟ་ད། ང་ནག་པོ་ལ་དགའ་བོ་ཅིག་མེད་ད། ང་ཨོ་རེན་ཇི་ཀ་ལར་ང་དེ་ཨེ་འདྲ་ཀ་ལར་ཡོད་ཨ། འོན་ཏེ་དཔེ་མེ་ཆིང་ཡ་ཡོད་འགྲོ་ཨམ་ལ། ད་དེ་རིང་འདི་མ་གོན་ར་གོན་ཁ་ཤོག་ད། ད་ང་ནས་གམ་ག་འགྲོ་ཡིན་ད། གཅིག་དེ་ཁྱེར་ཟེར་ད། འོན་ཏེ་ངས་ག་ཅིག་མི་འདུག་ད། ཨ་ཅེ་ལ་ཚུར་རང་ཅག་གནམ་གྲུ་ནང་བསྐུར་ཤག་གནམ་ནས་མ་ནམ་མཁའ་ནས་མ་པུར་ལ་ནི་པུར་ཤག་ང་ནག་པོ་ལ་དགའ་བོ་ཅིག་མེད། ཀ་ལར་ནག་པོ་I hate you know. ཀ་ལར་ནག་པོ་ང་དགའ་བོ་ཅིག་མེད་ན་ར། ཞྭ་མོ་ཨོ་རེན་ཇི་ཀ་ལར་དེ་ཀུན་བཟང་གིས་ནིའུ་ཡོག་ལ་ཁྱེར་ཟེར་ར། བུ་མོ་གིས་ཁྱེར་ཟེར་ར། དངོས་གནས་སུ་ནག་པོ་བཞག་ཞིག་འདུག་ད་ང་འདི་མ་གོན་རང་གོན་རེད་ཤག་ཉི་མ་ཚ་བོ་དཔེ་འདུག་མ་གོན་རང་གོན་རེད་ཤག་ད་དགོང་དག་ནས་ནས་དེ་ར་སྐམ་ལ་དགོང་དག་ཨེ་འདྲ་ཞིག་ནས་བསྡུས་ནས་བཞག་དགོས་རེད། ཉི་མ་ལྔ་དྲུག་ཅིག་སྐམ་ཡས་རོ། ཨ་ནི་བོ་ར་ནང་བླུགས་ན་བླུགས་ས་ཡོད་མ་རེད། ཨ་ནི་ཕྱིན་ན་ར། ད་ལས་ཀ་ཡོད་རེད་རྩམ་པ་ལ་ད། ད་རྩམ་པ་ལ་ལས་ཀ་ཡོད་རེད། ད་རྩམ་པ་ལ་ར། རྩམ་པ་ལ་ལས་ཀ་མང་པོ་ཡོད་རེད། མང་པོ་མེད་མི་ཙམ་ཡོད་ར། ད་ཨ་འདྲ་སྐམ་དགོས་ད། མ་སྐམ་ན་ར། ད་ལྟ་དེ་ཆུ་ལ་བཙུགས་ཡོད་མ་ད། ཆུ་ལ་མ་བཙུགས་མ་ད་ནས་སྐམ་པོ་གཅིག་བཟོ། དེ་ག་ད། དེ་སྐོ། ཨ་མ་ལགས་ཨ་མ་ལགས་ལས་ཀ་ཡོད་དང་། འོ་ན་དེ་ན་དེ་ལྟ་དང་ཨ་མ་ལགས། ཨ་མ་ལགས་དེ་ཨོ་རེན་ཇི་ཀ་ལར་དེ་མི་འདུག་ཨ་མ་ཞྭ་མོ་ར། ཨ་མ་ག་ག་གི་ར་ནིའུ་ཡོག་ལ་ཁྱེར་ནས་འགྲོ་ཡིན་ཟེར། ཞྭ་མོ་ནག་པོ་དང་མ་གོན་རང་གོན། ངའི་རྩམ་པ་དེ་ལས་སླ་པོ་ཡོད་མ་རེད། དེ་ལྟ་ད་ད་ཨེ་འདྲ་ཞིག་ད། ཉི་མ་ཚ་བོ་དེ་དཀྱིལ་ལ་ར། ཨེ་འདྲ་ཞིག་རེད། ཨེ་འདྲ་སྐམ་དགོས་རེད། ནས། ལས་སྐམ་ནི་མ་སྐམ་ན་ར། ཧ་གོ་ཨ་ནི། ད་ཉི་མ་དཔེ་ཡག་པོ་ཚ་བོ་དཔེ། ཉི་མ་ཚ་བོ་རེད། ད་ནས་དང་། ནས་སྐམ་ཡས་ལས་ཀ་ནས་ཀྱི་ལས་ཀ་དང་ཐུག་པ་བཟོ་ཡས་ལས་ཀ་ཡོད། ད་དེ་ཚོ་ད་ད་ལྟ་སུན་སུན་རེད། ད། རྩམ་པ་ལ་ལས་སླ་པོ་ཡོད་མ་ད་རྩམ་པ། རྩམ་པ་མ་བཟོ་བའི་སྔོན་ལ་ར་ད་ཨེ་ནི་བྱེད། ད་ལྟ་དེ་ནས་ཆུ་ལ་བཙོས་ཡོད་མ་ད། ཆུ་ལ་མ་བཙོས་གོང་དུ་གཅིག་སྐམ་དགོས་རེད། ཡང་ཆུ་ལ་བཙོས་ཚར་ནས་ཡང་གཅིག་སྐམ་དགོས་རེད། ཨ་མ་ལགས་ཀྱིས། ཨ་མ་ལགས། ཨ་མ་ལགས་ཀྱིས། ཨ་མ་ལགས་ལས་ཀ་ཏོག་ཙམ་བྱས། ཨ་མ་ལགས་རྩམ་པ་ག་ཚོད་ལས་ཀ་ར། ཨ་མ་ག་ཚོད་ཡང་ཏོག་ཙམ་བྱས་ན། ཡང་། བྱེད་ཀྱི་མི་འདུག་ཨ། ཉི་མ་ཚ་བོ་དཔེ་འདུག་ཉི་མ་ཚ་ལ་ཉི་མ་ཚ་ལ། ཤི་ཡ་ཉི་མ་ཡོད་ཚ་བོ་འདུག་ཨེ་འདྲ་ཚ་བོ་འདུག་ཉི་མ་རིན་པོ་ཆེ་ལ་འཛམ་བུ་གླིང་ལ་ཁྱབ་དགོས་ར། དངོས་གནས་དྲང་གནས་ཚ་བོ་ཡོད་དེ་ཡོད་ར། ཨ་མ་ག་ག་སྒོ་ནས་ལ་ཡོད་ད། དངོས་གནས་སོང་ང་ཞྭ་མོ་ནག་པོ་ལ་བཅས་དགའ་ཡིན་མེད་ད། དངོས་གནས་དྲང་གནས་ཨེ། ཁ་ཅིག་ལོག་གས། ཞྭ་མོ་ཨོ་རེན་ཇི་ཀ་ལར་དེ་ནིའུ་ཡོག་ལ་ཁྱེར་ཡིན་ཟེར་ད། ཚུར་བསྐུར་ཤག་བསྐུར་ཤག་མི་ཡོང་གི་ན་བསྐུར་ཤག Okay, love you so much. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས། Okay.